རྒྱ་ནག་གཞུང་གིས་བོད་ཁུལ་གྱི་ས་ཆ་སོ་སོའི་ནང་བོད་མི་ཚོའི་ཁ་པར་ལ་སྔོག་བཤེར་དང་། ཁ་པར་ནང་སྐད་ཆ་ག་རེ་བཤད་ཡོད་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ཕྱི་ཟླ་9་གི་ཚེས་འགོ་ནས་བཟུང་རྒྱ་ནག་ཉེན་རྟོག་པས་འཕགས་བོད་ས་མཚམས་སུ་འཁེལ་བའི་བོད་རང་སྐྱོང་ལྗོངས་མངའ་རིས་ས་གནས་ཁག་གི་བོད་མི་ཚོར་གང་བྱུང་ཞིབ་བཤེར་དང་འདྲི་རྩད། ཁ་པར་སོགས་སྔོག་བཤེར་བྱས་ཏེ། ས་གནས་དེ་དག་ནང་བོད་མི་སུ་ཞིག་གིས་ཕྱི་ཕྱོགས་སུ་ས་མཚམས་གནད་དོན་དང་གང་བྱུང་འབྲེལ་བ་བྱས་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་སྐོར། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་བྱུང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་ཡིག་ཐོག་གནས་ཚུལ་ནང་མུ་མཐུད་བཀོད་དོན་ལ། ས་ཁུལ་དེ་དག་ནང་དམ་དྲག་ཤུགས་ཆེན་བྱེད་དོན་གཙོ་བོ་འདི་ལོའི་ལོ་འགོ་ནས་བཟུང་ས་མཚམས་སྲུང་སྐྱོབ་ཟེར་བ་ཞིག་ལ་ཁ་གཡར་ནས། མངའ་རིས་སྒར་རྫོང་སེང་གེ་ཁ་འབབ་གྲོང་རྡལ་དུ་དམག་སྒར་ཞིག་གསར་འཛུགས་བྱས་རྐྱེན་གྱིས་ཡིན་པ་དང་། ད་ལྟའི་ཆར་ས་གནས་ཉེན་རྟོག་པ་ཚོ་ཁྱིམ་ཚང་དང་ཚོང་ཁང་། ལམ་འགྲམ་སོགས་ནས་བོད་མི་ཚོའི་ཁ་པར་ཨང་གྲངས་སོགས་བསྡུ་ལེན་བྱས་ཏེ། དེ་སྔ་མི་སུ་དང་སུ་ལ་འབྲེལ་བ་བྱས་ཡོད་དང་། ཁ་པར་ནང་དུ་པར་རིས་སོགས་ག་རེ་བསྡུ་ཉར་བྱས་ཡོད་སོགས་ནས་ཞིབ་བཤེར་དང་། བོད་མི་ནང་ཁུལ་ལ་སོ་ཉུལ་བ་ཆེད་གཏོང་དང་། ས་མཚམས་ཁག་གི་ས་གནས་དེ་དག་ནང་མི་སྣ་གསར་བ་སུ་ཞིག་འབྱོར་ཡོད་པ་སོགས་ཉེན་རྟོག་པར་རྩིས་སྤྲོད་དགོས་པའི་བཀོད་ཁྱབ་གཏོང་བཞིན་ཡོད་སྐོར་བརྗོད་བྱུང་། སྔ་ལོ་ནས་བཟུང་རྒྱ་དཀར་ནག་གཉིས་བར་འཕགས་བོད་ས་མཚམས་ནས་རྩོད་རྙོག་དང་དམག་གི་གདོང་ཐུག་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁག་ཏུ་དམག་མི་རྒྱ་སྐྱེད་དང་། དམག་སྒར་གསར་འཛུགས། དེ་བཞིན་འདི་ལོའི་ཕྱི་ཟླ་6་ནང་ས་མཚམས་ཁུལ་གྱི་ཁྱིམ་ཚང་རེ་ནས་བོད་མི་གཅིག་ངེས་པར་དམག་སྦྱོང་ལ་ཞུགས་དགོས་པ་སོགས་ཀྱི་ལས་གཞི་རིམ་པར་སྤེལ་བཞིན་ཡོད་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ནས། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁུལ་དུ་དམ་དྲག་ཤུགས་ཆེན་བྱེད་བཞིན་པའི་གནས་ཚུལ་དེ། ཞི་ཅིན་ཕིན་གྱིས་རྒྱལ་ཁབ་སྲུང་བར་ས་མཚམས་སྲུང་དགོས་ཞེས་པའི་བཀོད་བྱའི་རྐྱེན་དང་། གཞན་ས་མཚམས་ཁུལ་གྱི་བོད་མི་ཚོར་དེ་སྔ་ནས་དམ་དྲག་ཤུགས་ཆེན་ཡོད་པ་ཞིག་རེད་ལ། གནས་སྟངས་དེས་ས་མཚམས་ཁུལ་གྱི་བོད་མི་ཚོའི་ཚོང་ལས་འབྲེལ་ལམ་དང་ཉིན་རེའི་རྒྱུན་ལྡན་འཚོ་གནས་སོགས་ལ་དོ་ཕོག་ཤུགས་ཆེན་འགྲོ་བཞིན་ཡོད་སྐོར་བརྗོད་བྱུང་། ས་མཚམས་ཁག་ལ་བཞུགས་མཁན་གྱི་ད་འབྲེལ་ལམ་གྱི་བརྒྱུད་རིམ་འདི་བཀག་བསྡད་ཡོད་རེད། དཔལ་འབྱོར་གྱི་གནས་བབ་རེད། ད་ག་ནང་བཞིན་གྱི་ད་ཉི་མ་ཉི་མ་གི་འཚོ་བ་གི་གནས་སྟངས་དེ་འདྲའི་ཐོག་ལ་ཡང་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་དང་འབྲེལ་ནས་བོད་ནང་གི་ས་མཚམས་ཡུལ་མི་ཚོའི་འབྲེལ་ལམ་དང་འགྲོ་འདུག་སྤྱོད་གསུམ་ཐད་རྒྱ་ནག་གཞུང་གིས་དམ་དྲག་དོགས་ཟོན་ཤུགས་ཆེར་བྱེད་བཞིན་པ་མ་ཟད། འདི་ལོའི་ཕྱི་ཟླ་7་ནང་རྒྱ་ནག་གཞུང་གིས་ས་མཚམས་ཁུལ་གྱི་བོད་མི་ཚོར་དམག་སྦྱོང་ལ་ཞུགས་དགོས་སྐོར་བརྗོད་ནས། བོད་ཀྱི་ཁྱིམ་ཚང་རེ་ནས་ངེས་པར་མི་གཅིག་དམག་སྦྱོང་ལ་ཞུགས་དགོས་པའི་ལས་གཞི་སྤེལ་ཡོད་པ་མ་ཟད། ས་མཚམས་ཁུལ་དུ་དྲག་ཆས་དམག་སྦྱོང་འདྲ་མིན་དང་དམག་སྒར་གསར་འཛུགས་སོགས། ས་གནས་བོད་མི་ཚོའི་འདོད་མོས་ལ་མ་ལྟོས་པར་བོད་མི་ཚོའི་རྒྱུན་ལྡན་འཚོ་གནས་ཐད་དཀའ་ངལ་ཤུགས་ཆེར་འཕྲད་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།